དགུ་ཐུག་དགོས་ཡོད་དོ། ད་མི་དེ་ཚོ་བཏུང་ཚར་དོ། ང་ཚོ་ལྷོད་ལྷོད་ཡིན་དོ། མི་དེ་བཏུང་བ་མེད་རྒྱབ་ཚར་སོང་། ཁ་ལི་སེ་དེ། ཨོ་ད་ས་པ་ས་སི། བམ་དེ་ཡོད་དེ། མི་བམ་ཡ་ས། ང་ཚོར་བམ་མེད་མེད། བམ་ཡོད་ག་ཆུང་བམ་མེད་ཀྱི་བམ། དཔེ་ཚད་དེ་ལོས་དང་ལགས། དཔེ་ཚད་དེ་མ་ལོས་ན་ཡང་བ་ཐོན་གྱི་མི་འདུག་ཚེས་29་ཉིན་མོ་དེ་དགུ་ཐུག་ཅིག་ཡིན་ད། ཡོད་ཡག་ཤ་ཡིན་དོ། ཁོ་ནང་གར་གར་ལོ་ཡོད་ལག་པོ་ད། ཨ་འདི། ལ་ཕུག་ལ་ཕུག་ཤ་རུ་ཁོ་ཨ་ནི། ཨ་ནི་ད་ལྟ་པེ་ཙེ་ལྷ་དེ། ཨ་ནི་དེ་ལ་ཡང་སྣ་ཁ་མང་པོ་ཅིག་བླུགས་ཤིག་སྲན་མ་དང་ཚང་མ་བླུགས་ཤིག་ལ་ཕུག་པེ་ཙེ་སྲན་མ། ཤ། ཤ། ཨོ་ཀོ། དེ་ཚང་མ་བླུགས་ཤིག་ད། པེ་ཙེ་དེ་བླུགས་ཀྱི་ལྷ་ཡོད། པེ་ཙེ་དེ་ཆུ་ཐ་མ་ཨ་ནི་བཙོང་པ་ད་དེ་བླུགས་པ་བཙོང་ལོ་མ། ལ་ས་ཏིང་གི་ཏིང་གི་ ལ་ས་ལ་བཙོང་ལོ་མ་ལོ་ཨེ། ཐ་མ་དེ་ལ་བཙོང་ལོ་མ་དེ་ཐ་མ་དེ་ལིན་དོ་ལ། ཨོ་ནི་ང་ཚོ་མི་སྐྱིན་ས་ཉོབ་ཆ་རྒྱག་ཧ་ཕྱིན་ནས་གནས་མ་སོང་ན་ཡང་འོ་ད་ད་འུ་ཐུག་བཏུང་པ་ལ། ད་ལེས་ཏག་ཏག་མི་ཁ་ལག་ས་བམ་རྒྱག་ཚར་འགྲོ་འདུག་ང་ཚོ་རེ་ཞིག་ད་མེ་མ་ནི་མི་འདུག་ར་ནང་ཁྱེད་ལེ་སོ། ཡ་དེ། ཨ་ཁྱེད་པེ་ཙེ་ད་ཆེ་དྲགས་འདུག་གོ་ཡ་ཆུང་སེ་ཆུང་སེ་མུ་ཐུབ་ཀྱ། ཨ་འགྲིག་ཡོད་ད་ད་ཁྱེད་རང་ག་འདྲ་འདུག་འགྲིག་ད་ལ་ཕུག་དང་དེ་པེ་ཙེ་པུ་ར་བླུགས་ཚར་ཡིན། ད་སྒོག་པ་དེ་ཡང་སྟར་ཁ་ཅིག་རྒྱག་ཅིག་ལག་ས་བླུགས་ཡང་སྟོན་གི་སྟོན་གི་ཅིག་འགྲོ། ད་དགུ་ཐུག་དེ་བཟོས་ཚར་ཡིན། ཨ་ནི་དེ་བག་རེ་དེ་བླུགས་ཡ་ཡིན། ད་བག་རེ་དེ་ཞེ་དྲག་ད་ཡོད་མ་རེད། ཨ་ནི་ཏོག་ཙམ་ཙམ་ཏོག་ཙམ་ཙམ། བག་རེ་དེ་བླུགས་ཚར་ཡིན། ད་ང་རང་ཚོ་ནང་མི་ཚན་ཆུ་ཚོད་བར་གྱི་ནང་མི་ཚན་བཅུ་དྲུག་བཟོས། དཀོན་མཆོག་ལ་ཅིག་ཕུལ་ཡོད། ད་ག་རང་རེད་ཤག་ཨེན་སྟོན་གྱི་སྟོན་གྱི་ཅིག་དེ་ཟ་གི། དེ་ང་ཚོ་ཐུག་པ་དེ་གེས་གང་ལྟར་བཙུགས་མེད། ཡིན་ན་ཡང་དེ་མགོ་སྐོར་རེ་ཡོད། ང་ཚོ་བུམ་པ་ལ་བུམ་པ་ལ་དུ་དྲག་པོ་ཞུ་གི་ཡོད་རེད། ང་ཚོ་ཞུ་གི་ཡོད། དེ་མགོ་སྐོར་རེ་དེ་བཏང་གི་ཡོད། མགོ་སྐོར་རེ་སྒང་ལ་ང་ཚོ་དེ་གོ་ཐུག་དེ་བཙུགས་ཡིན། ཝའོ་ད། ཡ་ད་ང་ཚོ་དགུ་ཐུག་དེ་ང་ཚོ་རུག་རུག་བཟོས་འདུག་ངས་བོ་ཚང་མ་རུག་རུག་བྱས་ནས་ནང་མི་གཉིས་རུག་རུག་བྱས་འདུག་ངས་འདུག་ད་29་ཉིན་མ་དེ་ལ་ཤ་མེད་ཆེད་དུ་གྲོ་ཐུག་ཅིག་བསྐོལ་གྱི་ཡོད། ང་རང་ཚོ་དེ་ནང་མི་གཉིས་ཡོད་རེད། ཤ་མེད། དཀར་ཆུ་དང་པོར་བླུགས་ཡིན་ད་ཧེ། ཨོ་ཡ། དགུ་ཐུག་ད་ང་ཚོ་ཚང་མ་ཤོག་ད་ཨོ། ཐུག་པ་བཏུང་དགོས་ད། མི་དེ་ཚོ་ཚང་མ་བཏུང་བམ་རྒྱབ་ཚར་སོང་ང་ཚོ། ཡ་ནི། ཤི་བོ། ད་ཡོད་དང་ཁོ་ཉེ་ཨོར་སེ་ཤ་ཨོ་ཅི་བ། ལྷག་པ་དོ་ལོ་ལོ་བ། ཨོ་རྡོག་རྡོག་རེ་རེ་ཁྱེར་ཤིག་ད། ད་ཅི་རང་ཡ་ད་དེ་རིང་སང་དེ་རིང་སང་རི་རི་རི་བག་རི་དེ། ད་དང་པོ་ཨི་མི་དེ་གི་ལྟ་གོ་ག་འདྲ་ལས་འདུག་ཨི་མི་ལ། ད་སེམས་པ་ཡག་པོ་ཡིན། སེམས་པ་ནག་པོ་ཡིན། ག་རེ་འདུག་ལོ་ད། ཟླ་བ་ཨེ། ག་རེ་ཤ་ཏག་ཏག་ཁྱེར་ཤི་པན། ག་རེ་ཤ་འདི་ཀློག་ད། བ། ལ། བལ། བལ་ལེ་ཤ། ད། བའི་ཁ་ཆེ་དང་འདི་གི་ལ་དེ་པ། ཡ་ཕྲུ་གུ་དེ་ཚོ་རེད་ཁ་ཆེ། གཅིག་ལེན། ཡ་ད་ཡོད་ཁྱེད་རང་ལེན་ཚར་བས། ལུ་དེ་ད་ཡོད་པ་ལ་ད། སྲན་མ། གོ་དེ། ག་རེ་ཞིག་དེ། སྲན་མ། སྲན་མ་ལ་ན་གོ་དེ་འོ་འགྲོ་ལ། སྐུ་པ་ནང་བཞིན། ད་ཅ་ལག་ང་ཚོ་ལེན། ཚ་བ་ཡིན་ཚ་ཚ་གཅིག་པོ་ཡོད་ནི། ཀུ་སང་། ག་རེ་ཞིག་ལ་ན་གྲོ། ག་རེ་ད་ཤོག་བུ་སེམས་ཅི་བ་ས། སྟོན་ད་ས་དེ་ལ་སྟོན་ད་ས། ཨ་གི་ལ། ག་དེ་འདྲ། སི་པིན་ལུ་ལེ། ག་རེ་ཤ། མིན་ཏེ། ག་རེ་ཤ། བླ་མ་དཀོན་མཆོག་བླ་མ་དཀོན་མཆོག་རྒྱ་མཚོ་བ་ཞིག་དང་། ཨ་ཅག་མོ་ཆུ་སེམས་ཚ་པོ་ཡོད་ས། ཨ་མ་ལ་ཚ་ལ་ཚ་ལ་ཚ་ག་རེ། ཚ་ཁྱོད་ཚང་མ་ངའི་ཁ་ལག་སྤྲད་ད། ག་ལ། པད་མའི་མཚོ་མི་ཕུང་མ་པའི་སྒོ་རྒྱབ་དེ་ནས་ཚུར་རླུང་ད་ག་རེ་འདུག་ལྟ་བ་ལ། སྒོ་རྒྱབ་སི་ཨེ་རླུང་བུ་ལི་ཁ་ལ་སྒོ་རྒྱབ། ད་ག་ད་ངུ་ཆོ་ཆོ་ཅིག་ཡོད་འདུག་སྐུད་པ་ཆིག་སྒྲིལ། ད་གཞན་ཆོས་ག་རེ་ཡོད་འདུག་ལྟ་བ་ད། ཁོ་རང་ཝེ་ཇི་རེད། ཁོ་རང་གི་དགུ་ཐུག་ད་ག་རེ་འདུག་ད། ལན་ཆགས་རྒྱབ་སྐྱུར། ལན་ཆགས་རྒྱབ་སྐྱུར་ས། ཉལ་རྒྱབ་སྐྱུར་རེད་ད་ཉལ་རྒྱབ་སྐྱུར། ད་ཡིན་ན། ད། ཉལ་རྒྱབ་སྐྱུར་ལ་རེད་ས་ནི། ཉལ་ཁྱི་ངས། ཉལ་ཁྱི་ངས། ཨ་མ་ཨེ་འདྲ་ག་ད་འོ་ཡེ་ད། ཨེ་འདྲ་ཡོད་རེད། མོ་ཉལ་ཁྱི། ཉལ་ཁྱི། ང་ཚོ་དེ་ཚང་མ་ལོ་དགུ་ཐུག་སྙན་པོ་གནང་གོ་ད་དེ་ང་ཚོ་དགུ་ཐུག་ཚང་མ། ང་ཚོ་གང་ག་ལོ་ཚང་མ་དགུ་ཐུག་བཏུང་དེ་ཡོད་རེད་ཚང་མ་མཉམ་དུ། ཨ་ཅག་ནི་ས་ད་དེ་ས་ད་ས་ག་པ་ས། ཞྭ་མོ་ཁྱོད་ཚོད་མེད་པས། ཨ་མ། ལུས་ཉལ་འགྲོ་གི་འོ། དེ་ཇིམ་ཐང་གི་ཞྭ་མོ་ཟེར་ན། ཇིམ་ཐང་ཞྭ་མོ་ཟེར་མ་པ། ཁྱོད་མིན་ལུ་ལེ། ད་པེ་ཤ་ལུ་པེ་ཤ། ག་ལ། ཨམ་པར་པན་ཏིན། ཨོ་ད་ང་ཚོ་འདི་གླུད་རེད། ཨ་ནི་གླུད་ཀྱི་འདི་འདི་རེད་དེ་ཨེ་མི་འདི།